གོང་ས་མཆོག་གིས་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་མང་པོ་ཞིག་ཡོང་གི་ཡོད་པའི་སྐོར་བཀའ་སློབ་སྩལ་བ། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གདུག་རྩུབ་ཅན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པར་འཛམ་གླིང་གི་ས་ཁུལ་མང་པོའི་ནང་ངོ་རྒོལ་ལས་འགུལ་སྤེལ་བ། རྒྱ་ནག་གཞུང་གིས་ལྷ་ས་དང་རྫོང་ཁག་ཁག་ཅིག་ནང་ཉེན་རྟོག་པའི་གྲངས་འབོར་མང་དུ་གཏོང་བཞིན་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་8པའི་ཚེས་19དང་ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་6རེས་གཟའ་མིག་དམར་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུད་འགྲོའི་རང་དབང་གི་ཉིན་མོར་གསུང་འཕྲིན་ཞིག་སྩལ་བའི་ནང་། We, everybody become vegetarian. That also impractical. འགྲོ་བ་མི་རྣམས་ཀྱིས་དཀར་ཟས་མང་ཙམ་ལོངས་སུ་སྤྱོད་ཐབས་ཐད་འབད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་ཡང་གོང་ས་མཆོག་གི་གསུང་འཕྲིན་ནང་འཛམ་གླིང་འདིའི་སྟེང་མི་ཁོ་ན་མ་ཡིན་པར་དུད་འགྲོ་སེམས་ཅན་རྩ་སྟོང་དུ་འགྱུར་བ་ཡིན་ཚེ། འཛམ་གླིང་དེ་གྲོགས་མེད་ཁེར་རྐྱང་དུ་འགྱུར་རྒྱུ་ཡིན་ཞིང་། དམིགས་བསལ་བོད་དང་སོག་ཡུལ་ལྟ་བུ་གནམ་གཤིས་གྲང་བའི་ཡུལ་དེ་དག་ནང་མི་མང་གི་འཚོ་བའི་ཐོན་ཁུངས་གཙོ་བོ་སེམས་ཅན་ལ་བརྟེན་བཞིན་ཡོད་པ་དང་། རྒྱ་གར་ལྟ་བུའི་རྒྱལ་ཁབ་ནང་སྔོ་ཚལ་ཐོན་ཁུངས་ཕྱུག་པོ་ཡིན་པར་བརྟེན། མི་མང་བོས་སྔོ་ཚལ་རིགས་ལོངས་སུ་སྤྱོད་བཞིན་པ་དེས་འཛམ་གླིང་གི་ཡུལ་གྲུ་གཞན་ལ་སེམས་འགུལ་ཐེབས་པ་རེད་ཅེས་བཀའ་སློབ་སྩལ་གནང་ཡོད། ད་རུང་གོང་ས་མཆོག་གིས་འདས་པའི་ལོ་འགའི་རིང་ནས་དགོན་པ་དང་སློབ་གྲྭ་ཁག་ནང་ཤ་མེད་སྔོ་ཚལ་གྱི་ཞལ་ལག་གཏོང་དགོས་པའི་སྐུལ་མ་གནང་བཞིན་ཡོད་པ་དང་། སྔོ་ཚལ་དང་ཤིང་ཏོག་མང་དུ་ལོངས་སུ་སྤྱོད་པ་ཡིས་ཟས་རིགས་ཆ་སྙོམས་ཡོང་གི་ཡོད་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། དེ་མིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་མང་བོ་ཞིག་ཡོང་གི་ཡོད་པ། ཐའེ་ཝན་གྱི་དད་ལྡན་མང་ཚོགས་རྣམས་ལ་བཀའ་སློབ་སྩལ་ཡོད། གཤམ་ནས་འདིའི་སྐོར་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་གཏོང་གི་རེད། དུག་གསུམ་གྱི་ཉོན་མོངས་འདི་ཕར་སེལ་ཡ་དེ་ཨ་ནི་ཤེས་རབ་ཀྱི་སྣང་བ་ཡར་འབར་ནས་རེད་དང་། ཆོས་རྣམས་ཀྱི་ཡིན་ལུགས་ཤེས་པའི་ཤེས་རབ་ཀྱིས་ཨ་ནི་དུག་གསུམ་གྱི་ཉོན་མོངས་འདི་སེལ་ཡ་མ་གཏོགས་སྨོན་ལམ་བརྒྱབ་པ་གཅིག་པོ་གིས་ཨ་ནི་སེལ་ཐུབ་ཀྱི་མ་རེད། སྔགས་བགྲང་རུ་གཅིག་གིས་སེལ་ཐུབ་ཀྱི་མ་རེད། ད་གང་ལྟར་བདག་མེད་པའི་ལྟ་བ་ཨ་ནི་བསྒོམས་ནས། ད་ངས་བདག་མེད་པའི་ལྟ་བ་བསྒོམས་ནས་ད་དེས་བདག་མེད་རྟོགས་པའི་ཤེས་རབ་ཀྱི་སྣང་བ་འབར་བའི་ཐོག་ནས་ཨ་ནི་དུག་གསུམ་ཉོན་མོངས་སེལ་གྱི་རེད། དུས་རྒྱུན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྗེས་འབྲང་པ་ཚོས་ངེས་པར་དུ་ནང་ཆོས་ལ་སློབ་གཉེར་བྱས་ཏེ་དུས་རབས་21པའི་ནང་པ་ཞིག་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་པ་བཞིན། ད་རེས་ཐའེ་ཝན་གྱི་དད་ལྡན་མང་ཚོགས་རྣམས་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ངེས་པར་དུ་དུས་རབས་21པའི་ནང་པ་ཞིག་བྱ་དགོས་པའི་སྐོར་ངོས་ཀྱིས་བོད་པ་ཚོར་རྒྱུན་དུ་ཤོད་ཀྱི་ཡོད་ལ། དེ་ག་ནང་བཞིན་རྒྱ་རིགས་ཆོས་གྲོགས་ཚོ་ཀྱང་ནང་ཆོས་ལ་སློབ་གཉེར་བྱ་རྒྱུ་ནི་ཞེ་དྲག་གི་གལ་ཆེན་པོ་ཆགས་ཡོད་པ་མ་ཟད། དམིགས་བསལ་གྱིས་མི་ཤེས་པའི་མུན་པ་སེལ་བར་སློབ་གཉེར་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་ཡིན་སྐོར་བཀའ་སློབ་ལམ་སྟོན་འདི་ལྟར་གནང་སོང་། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པའི་ད་འོ། ཤེས་ཡོན་འདི་འདྲའི་ཡར་རྒྱས་ཞེ་པོ་ཕྱིན་བསྡད་པ་ཅིག་ད་དུས་ཚོད་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་གི་དཀྱིལ་ལ་ཡ་ད་ང་ཚོ་ཉམས་ལེན་བྱེད་མཁན་དེ་གིས་ཨེ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་རུ་ཤུགས་ཆེན་པོ་བྱས་ནས་ཨེ་ནི། དང་པོ་ད་ག་ཆོས་ཟེར་མཁན་དེ་ཕན་ཐོགས་ག་ཡོད་རེད། ཆོས་ཟེར་མཁན་དེ་ལུགས་སྲོལ་རྙིང་པ་རེད་པས། ད་ལྟ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་ཡོད་རེད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ཀྱི་ཨེ་ནི་ཕན་ཐོགས་ག་ཡོད་རེད། དེ་འདྲས་ཀྱི་བུ་གི་ད་དཔྱད་པ་བྱས་ནས་ཨེ་ནི། ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གིས་དེ་བྱུང་ན་ཨེ་ནི་དུས་རབས་20པའི་ནང་པ་ཆགས་པ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་ད་སློབ་གཉེར་སློབ་སྦྱོང་བྱས་ནས་དཔེ་ཆ་ལྟ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག། ཡང་སྐབས་དེར་ཐའེ་ཝན་གྱི་དགེ་འདུན་པ་ཞིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ། སྐབས་རེ་ང་ཚོ་ཡི་སེམས་དེ་ཉོན་མོངས་ཀྱི་གཞན་དབང་དུ་འགྲོ་བའི་སྐབས་སེམས་ཞི་བདེ་གནས་ཐབས་ཇི་ལྟར་གནང་དགོས་པའི་སྐོར་བཀའ་འདྲི་དགོངས་སྐོར་ཞུས་པར། གོང་ས་མཆོག་གིས་ང་ཚོའི་སེམས་དེ་ཆགས་སྡང་གི་དབང་གིས་འཁྲུག་ཡོང་གི་ཡོད་ཅིང་། ཆགས་སྡང་གི་བརྒྱུད་ནས་རང་གཅེས་འཛིན་གྱི་བློ་དེ་འཕེལ་ཡོང་གི་ཡོད་པ་དེ་ཡིས་སེམས་མ་སྐྱིད་པ་ཡོང་གི་ཡོད། དེར་བརྟེན་དེ་དག་ལ་གདོང་ལེན་བྱ་ཆེད་ངེས་པར་དུ་གཞན་གཅེས་འཛིན་གྱི་བསམ་བློ་མང་ཙམ་གཏོང་དགོས་ལ། ལྷག་པར་དུ་སྤྱོད་འཇུག་ལ་སློབ་གཉེར་བྱས་ན་ཏན་ཏན་ཕན་ཐོགས་ཡོང་ངེས་ཡིན་ཞེས་བཀའ་གནང་སོང་། ད་ད་གར་བྱ་ཁོ་ཆགས་སྡང་ག་རེ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ལ་ཞི་བདེ་སླེབས་སླེབས་རེད། རེད་ད། ད་ངས་ལ་ད། དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་ཨེ་ནི་ཅིག་གི་ང་རྒྱལ་སྐྱེ་ཡ། རྣམ་རྟོག་སྐྱེ་ཡ། དོགས་པ་སྐྱེ་ཡ་མང་པོ་ཅིག་རང་གཅེས་འཛིན་བྱས་ཡོང་གི་འདུག་ག། ད་དེ་ཨེ་ནི་རང་གཅེས་འཛིན་གྱི་སྐྱོན་ཏེ་ཨེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བས་ད་དེ་སྤྱོད་འཇུག་ཡག་པོ་ལྟ་དགོས་རེད། སྤྱོད་འཇུག་སྤྱོད་འཇུག་ད་བཟོད་པའི་ལེའུ་དང་ཨེ་ནི་བསམ་གཏན་གྱི་ལེའུ། ལེའུ་དྲུག་པ་དང་། ལེའུ་བརྒྱད་པ་གཉིས་པོ་དེ་ཡག་པོ་ཞིག་ལྟོས་དང་། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཉིན་མཐའ་མའི་བཀའ་ཆོས་སྩལ་བའི་སྐབས། འཛམ་གླིང་འདིའི་ནང་འགྲོ་བ་མི་རྣམས་ལ་མི་འདོད་བཞིན་དུ་སྡུག་བསྔལ་མང་པོ་ཞིག་ཡོང་གི་ཡོད་པ་དང་། ལྷག་པར་དུ་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པའི་རྐྱེན་གྱིས་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་མང་པོ་ཞིག་ཡོང་གི་ཡོད་པ་བཀའ་གནང་སོང་། ང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་སྡུག་བསྔལ་མི་འདོད་ན་ཡང་ད་ཆེད་མངགས་པའི་སྡུག་བསྔལ་གྱི་རྒྱུ་ལ་རྨོངས་ནས་ཨེ་ནི་སྡུག་བསྔལ་ཡོང་བསྡད་ཡ་ཅིག་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་དཔེ་རྙོག་དྲ་ལུང་པ་གང་བཟོས་བསྡད་ཡ་ཅིག་ཡོང་གི་འདུག་ག། བྱས་ཙང་ད་དེ་ཡིད་ཚང་མ་ལོ་རང་གཅེས་འཛིན་གྱི་བྱས་ཡོང་གི་འདུག་ག། བྱས་ད་གང་ལྟར་ཨེ་ནི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཨེ་ནི་འཕྲལ་སེལ་ཡིན་ནའི་སོ་སོ་ཨེ་ནི་སེམས་མ་སྐྱིད་པ་པའི་དོགས་པ། ཨེ་ནི་ཁོང་ཁྲོ་ང་རྒྱལ་ཚང་མ་ལོ་རང་གཅེས་འཛིན་གྱི་རྐྱེན་བྱས་ནས་རང་གཅེས་འཛིན་གྱི་གྲོགས་བྱས་ནས་ཡོང་བསྡད་ཀྱི་འདུག་ག། ཡང་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བྱང་ཆུབ་སེམས་ཀྱི་སྐོར་ལ་དབུ་མ་འཇུག་པའི་ནང་དུ་ངོ་སྤྲོད་ཡག་པོ་གནང་ཡོད། འོན་ཀྱང་དེའི་ཐད་ཞིབ་ཚགས་སློབ་གཉེར་བྱ་དགོས་ན་སྤྱོད་འཇུག་གི་རིགས་པ་དེ་ཡག་ཤོས་ཡིན་པ་དང་། སེམས་ཞི་བདེ་ཡོང་བར་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་གལ་ཆེ་ཞིང་། དེ་ལྟར་ཡང་དག་པ་ཉམས་ལེན་ཡོང་བར་གཙོ་བོ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་སློབ་གཉེར་གནང་དགོས་གལ་ཆེ་ཞེས་དང་། ལྷག་པར་དུ་རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱང་ཆུབ་སེམས་ཉམས་ལེན་བྱ་དགོས་ཞེས་བཀའ་གནང་སོང་། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། ཨེ་ནི་སེམས་སྐྱིད་པ་བག་ཕེབས་པ། ཨེ་ནི་བཀའ་གདམས་གོང་མ་ཚོ་གསུང་ཡ་དེ་རེད། བྱང་ཆུབ་ཀྱི་སེམས་ཨེ་སྐྱེ་མི་སྐྱེ་བསམ་བློ་བཏང་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་ཡ་ཅིག་བྱུང་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་སྡིག་སྒྲིབ་སྦྱོང་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། བསོད་ནམས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཡོད་མ་རེད། དེ་འདྲ་ཡིན་དུས་འོ་ད། རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཏེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། བསམ་བཏང་དགོས་པ་རེད། ཡང་སྐབས་དེར་ཐའེ་ཝན་རྒྱལ་ས་ཐའེ་པེ་ནས་སྐྱེས་པ་ཞིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེང་སྐབས་ཚན་རིག་པ་ཚོས་ཉམས་ཞིབ་དང་འབྲེལ་ནས་ཙི་ཙི་ལ་སོགས་པའི་འབུ་སྲིན་མང་པོ་ཞིག་གི་ཚེ་སྲོག་ཤོར་གྱི་ཡོད་པར་བརྟེན། གོང་ཞུས་ཉམས་ཞིབ་ཀྱི་རྗེས་འབྲས་ལོངས་སུ་སྤྱོད་མཁན་གང་ཟག་དེ་དག་གིས་སྡིག་པ་བསགས་པར་ངོས་འཛིན་བྱེད་ཀྱི་ཡོད་དམ་ཞེས་བཀའ་འདྲི་དགོངས་སྐོར་ཞུས་པར། གོང་ས་མཆོག་གིས་ཚན་རིག་པ་ཚོས་ཙི་ཙི་དང་འབུ་སྲིན་དེ་དག་གི་ཚེ་སྲོག་ལ་རིན་ཐང་གི་འདུ་ཤེས་མེད་པའི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན། འདི་ནི་ནོར་འཁྲུལ་ཆེན་པོ་ཡིན་ལ། རྒྱུན་དུ་ནས་དུད་འགྲོའི་ཚེ་སྲོག་ལ་ཚོད་ལྟ་བྱེད་རྒྱུའི་རིགས་གང་ཐུབ་ཀྱིས་ཉུང་དུ་གཏོང་དགོས་པ་བཀའ་གནང་སོང་། ད་སྤྱིར་བཏང་ད་ཚན་རིག་པ་ཚོས་ཅིག་ད་འཕྲོད་བསྟེན་དང་དེ་ཚོའི་སྐོར་ལ་ཡ་ད་འབུ་དང་ཨ་ནི་ལྷག་པར་ཅིག་ད་ཙི་ཙི་བཟོ་འདྲ་དེ་འདྲ་ལ་ཡ་ད་ཞེ་པོ་ཅིག་ཉམས་ཞིབ་བྱ་ད་དེ་ད་ཅིག་ཞེ་པོ་ཅིག་གི་ད་གལ་ཆེ་དོན་ཆེ་ཞེ་པོ་ཅིག་ཡིན་ན་ནི་ད་གཅིག་བྱས་ན་ཡང་མིའི་སྲོག་སྐྱོབ་ཡག་གི་དོན་དག་ལ་ཨ་ནི་དུད་འགྲོའི་སྲོག་ཚོད་ལྟ་བྱས་བཟོ་འདྲ་ད་ཡང་ཡོང་མི་སྲིད་པ་ཡི་ཕལ་ཆེར་མ་རེད་བསམ་གི། ཡིན་ནའི་ད་དེ་དུད་འགྲོ་ལ་ཡ་ཨ་ནི་ཅིག་ཕ་གིའི་འཚོ་བ་ཡོད་བསྡད་པ་དང་སྲོག་ཡོད་བསྡད་པའི་འདུ་ཤེས་མེད་པ་བྱས་བྱས་ད་ག་ཅིག་ཨ་ནི་ཅིག་ཚལ་བཟོ་འདྲ་ཅིག་ལ་ངོས་འཛིན་བྱས་ནས་ཕྱིན་པ་ཡིན་ན་ད་ནོར་འཁྲུལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེངས་འདིའི་གསུང་ཆོས་དེ་བཞིན་ཐུགས་དགྱེས་ཚོར་ཆེན་པོའི་ངང་ནས་མཇུག་སྒྲིལ་གནང་སོང་ལ། འབྱུང་འགྱུར་2021ལོར་རྒྱ་གར་ནང་ནད་ཡམས་ཀྱི་དཀའ་ངལ་དེ་མེད་པ་ཆགས་པ་ཡིན་ན། ནམ་རྒྱུན་འཆར་ཅན་ལྟར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་གནས་མཆོག་རྡོ་རྗེ་གདན་སོགས་སུ་ཆོས་འབྲེལ་མུ་མཐུད་བྱ་རྒྱུ་ཡི་སེམས་ཤུགས་སྒྲིལ་ནས་བསྡད་ཡོད་ཅེས་བཀའ་གནང་སོང་ལ། ད་དུང་ནད་ཡམས་ཀྱི་དཀའ་ངལ་དེ་མེད་པ་ཆགས་པ་ཡིན་ན། ཁྱེད་རང་ཚོ་ཐའེ་ཝན་དང་རྒྱ་མིའི་ཆོས་གྲོགས་ཚོ་དང་ཐུག་ནས་ཆོས་འབྲེལ་བྱ་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད་ཞེས་བཀའ་གནང་སོང་། གཞན་ཡང་ཐེངས་འདིའི་ཉིན་གསུམ་གྱི་བཀའ་ཆོས་དེ་བཞིན་དབྱིན་ཇི་དང་རྒྱ་གར། བལ་ཡུལ། རྒྱ་ནག་ཧྥ་རན་སི། ར་ཤི་ཡ་སོགས་སྐད་རིགས་མི་འདྲ་བ་14འི་ཐོག་གསུང་སྒྱུར་གྱིས་ཐད་གཏོང་གནང་ཡོད་པ་དང་། ཡང་རིང་མིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་APJ ཨབ་དུལ་ཀ་ལམ་མཆོག་གིས་རྒྱལ་སྤྱིའི་ཐེབས་རྩ་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2020ལོའི་ཕྱི་ཟླ་10པའི་ཚེས་15ཉིན་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་འཁྲུངས་ནས་ལོ་ངོ་89འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། དབུས་དང་ཤར་ཡོ་རོབ་ཀྱི་གྲོང་ཁྱེར་དྲུག་ནང་བོད་མི་ཚོས་རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་དྲག་གནོན་ལ་མཐའ་གཅིག་ཏུ་གདོང་ལེན་བྱེད་དགོས་པའི་ལས་འགུལ་སྤེལ་ཏེ། ཕྱི་ཟླ་10པའི་ཚེས་1ཉིན་འཛམ་གླིང་གི་ཁྱོན་ཡོངས་སུ་ཉིན་100དུས་གཅིག་གི་ངོ་རྒོལ་གྱི་ལས་འགུལ་དེར་བོད་མི་དང་ཡུ་གུར་བ། ལྷོ་སོག་པོ། ཧང་ཀང་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་ནས་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་71འཁོར་བ་དང་སྟབས་བསྟུན་གོ་སྒྲིག་བྱས་པའི་ལས་འགུལ་དེ་ཨི་ཊ་ལིའི་རྒྱལ་ས་རོམ་དང་གྲོང་ཁྱེར་མེ་ལན་དང་། ཨོ་སི་ཀྲི་ཡའི་རྒྱལ་ས་ཝེ་ཡེ་ན། སུད་སི་གི་གྲོང་ཁྱེར་ཟུ་རིག་ཁི་དང་འཇར་མན་གྱི་གྲོང་ཁྱེར་སྦིར་ལིན་སོགས་སུ་སྤེལ་ཡོད། སུད་སི་ནང་ས་གནས་བོད་རིགས་ཚོགས་པ་ཁག་གིས་གོ་སྒྲིག་བྱས་པ་དེར་མི་གྲངས་200ཙམ་མཉམ་ཞུགས་ཀྱིས་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གནང་ཡོད་པ་དང་། སྐབས་དེར་སུད་བོད་མཛའ་འབྲེལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཁྲའོ་ནི་རེ་ཧྥི་དང་ཡོ་རོབ་བོད་མི་མང་སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་ལགས་ཀྱིས་གཏམ་བཤད་གནང་འདུག། སྦིར་ལིན་ནང་བོད་མི་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཚོགས་པ་11གིས་གོ་སྒྲིག་བྱས་པའི་ལས་འགུལ་དེར་མི་གྲངས་200ཙམ་མཉམ་ཞུགས་ཀྱིས་ས་གནས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་འདུ་འཛོམས་སྐབས། འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ངལ་སེལ་རོགས་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་གྷེ་ཌི་ཧན་སན་གཙོ་བྱས་པའི་སྐུ་ཚབ་གསུམ་མཉམ་ཞུགས་གནང་ཡོད། དེ་བཞིན་ཨ་རིའི་རྒྱལ་སའི་ནང་ངོ་རྒོལ་སྤེལ་བའི་ཐོག་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དང་བོད། ཡུ་གུར། ལྷོ་སོག་པོ་བཅས་ཀྱི་ཚོགས་པའི་ཚོགས་མི་མང་བོ་མཉམ་ཞུགས་གནང་ཡོད་པ་རེད། གཞུག་ནས་དེ་དང་འབྲེལ་བའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ནས་གནས་ཚུལ་གཏོང་གི་རེད། This is China! སྤྱི་ཟླ་10པའི་ཚེས་1ཉིན་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་71འཁོར་བའི་དུས་དྲན་ཞེས་སྲུང་བརྩི་བྱས་པ་དང་བསྟུན། བོད་མི་ཚོས་ཡུ་གུར་བ་དང་ལྷོ་སོག། ཧོང་ཀོང་། རྒྱ་རིགས་དམངས་གཙོ་དོན་གཉེར་བ་བཅས་ནས་འཛམ་གླིང་ས་ཕྱོགས་གང་སར་Global Day of Action ཞེས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ས་གནས་སོ་སོར་སྤེལ་གནང་ཡོད་པས། འདི་ག་ཨ་རི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཆ་མཚོན་ན། ཨ་རི་གྲོས་ཚོགས་མདུན་ཐང་དུ་ལས་འགུལ་བ་ཚང་འཛོམས་སྐབས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ལས་འགུལ་ནང་མཉམ་ཞུགས་ཀྱིས་རྒྱ་དམར་སྲིད་གཞུང་གི་འཁྱོག་བཤད་དང་བཙན་གནོན་འོག་མི་ས་ཡ་མང་པོའི་ཚེ་སྲོག་ཕྱིན་ཡོད་པའི་རྒྱ་ནག་ལ་གདོང་ལེན་དགོས་པའི་ཞུ་སྐུལ་གནང་སོང་། It was 61 years ago that the Dalai Lama was exiled from his country. ཨ་རི་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མ་སི་ཝ་ཛི་ལགས་ཀྱིས་སྐབས་དེར་རྒྱ་ནག་གཞུང་གིས་བོད་དེ་བཙན་ཤེད་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་བཙན་ཁྲིད་བྱས་ནས་ལོ་ངོ་25འགྲོ་བཞིན་ཡོད་པ་མ་ཟད། རྒྱ་གཞུང་གིས་ད་ལྟ་ཡང་མུ་མཐུད་བོད་ནང་བོད་མི་ཚོར་དྲག་གནོན་དང་མྱུལ་ཞིབ་བྱེད་ཀྱི་ཡོད་པ། ལྷག་པར་དུ་བོད་ནང་ཙམ་མ་ཟད། ཨ་རི་ལྟ་བུ་རང་དབང་ཅན་གྱི་རྒྱལ་ཁབ་ལའང་རྒྱ་ནག་གིས་གསང་ཉུལ་དང་གསང་བ་རྐུ་འཁྱེར་སོགས་ཀྱི་བྱ་སྤྱོད་བརྒྱུད་བོད་མི་ཚོར་ཞིབ་བཤེར་བྱེད་ཀྱི་ཡོད་པ་གསུངས་སོང་། We see the Chinese exporting their ideas. དེ་བཞིན་ཁོང་གིས་རྒྱ་གཞུང་གིས་བོད་དང་འབྲེལ་བའི་འཁྱོག་བཤད་དྲིལ་བསྒྲགས་འདྲ་མིན་སྤེལ་བ་དང་། ཕྱི་རྒྱལ་ཤེས་ཡོན་བསྟི་གནས་ཁག་ནང་དཔེར་ན་སློབ་གྲྭ་དང་གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་ནང་རྒྱ་གཞུང་གི་ལྟ་སྤྱོད་དར་སྤེལ་གྱི་ཁུང་ཙི་སློབ་གླིང་བསྟི་གནས་ཁང་བཙུགས་པ། དེ་ཡང་ཉེ་ཆར་ནིའུ་ཡོག་ཉེན་རྟོག་པ་ཞིག་རྒྱ་ནག་གི་སོ་ཉུལ་ལས་དོན་སྤེལ་བའི་ནག་ཉེས་འོག་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད་པས། བོད་དང་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་གསུངས་སོང་། ཡང་ད་རེས་ལས་འགུལ་ཐོག་གྲོས་ཚོགས་འཐུས་མི་སྐུ་ཞབས་སི་ཀོཊ་པེ་རི་ལགས་ནས་རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་དེ་མེད་པ་བཟོ་རྒྱུའི་འགན་འཁྲི་ནི་ད་ལྟའི་མི་རབས་དེར་ཡོད་པ་གསུངས་སོང་། This morning I had the honor of introducing a bill in the United States House of Representatives. དེ་རིང་སྔ་དྲོ་ངའི་གྲོས་ཚོགས་ནང་རྒྱ་ནག་དམར་ཤོག་གཞུང་དེ་ཁྲིམས་འགལ་གྱི་ཚོགས་པ་ཞིག་ཏུ་ངོས་འཛིན་དགོས་པའི་ཁྲིམས་འཆར་ཞིག་ངོ་སྤྲོད་བྱེད་རྒྱུའི་གོ་སྐབས་བྱུང་སོང་ལ། ཁྲིམས་འཆར་དེ་ཡི་ནང་རྒྱ་ནག་དམར་ཤོག་གཞུང་གི་བྱ་སྤྱོད་ལ་ལྟ་སྲུང་དང་། དེ་བཞིན་ཨ་རིའི་ནང་རྒྱ་ནག་དཔོན་རིགས་ཚོར་ཁྲིམས་འགལ་གྱི་ལས་ཀ་ནང་མཉམ་ཞུགས་བྱས་ཚེ་ཁྲིམས་འཆར་དེ་ཡི་འོག་ཁོང་ཚོར་ཞིབ་འཇུག་བྱེད་དགོས་ཀྱི་ཡོད། རྒྱ་གཞུང་གིས་ད་བར་བོད་དང་ཤིན་ཅང་། ནང་སོག། ཧྥ་ལུང་གོང་བཅས་ཀྱི་ཐོག་སྤེལ་བཞིན་པའི་གདུག་རྩུབ་ཅན་གྱི་བྱ་སྤྱོད་དེ་ཚོ་ཁྲིམས་འགལ་ཡིན་པ་དང་། ཚང་མས་མཉམ་རུབ་ཀྱི་ཐོག་ནས་རྒྱ་གཞུང་གི་བཙན་དབང་སྲིད་གཞུང་དེ་མེད་པ་བཟོ་དགོས་ཀྱི་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པའི་གཙོ་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་ད་རེས་ལས་འགུལ་ཐོག་གཏམ་བཤད་གནང་སྐབས་ཁོང་གིས་གསུང་ཡག་ལ། བོད་བཙན་འཛུལ་བྱས་པ་ནས་བཟུང་བྱས་རྒྱ་ནག་གིས་འཐབ་རྩོད་བྱས་པ་རེད། འཛམ་བུ་གླིང་ལ་ང་ཚོ་ཞུ་གཏུག་བྱས་པ་རེད། ཡིན་ན་ཡང་ད་ཆ་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་ཆེན་པོ་ཅིག་འགྲོ་བྱས། ཆབ་སྲིད་ཀྱི་འགྱུར་བ་འགྲོ་བྱས། རྒྱ་ནག་ལ་གདོང་ལེན་བྱེད་པའི་སྐབས་སུ་ང་ཚོ་གོ་སྐབས་འདི་ཟིན་བྱས་དེ་རིང་འདིར་ལས་འགུལ་སྤེལ་གྱི་ཡོད་རེད། ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་བོད་རིགས་དང་ཡུ་གུར་མི་རིགས། ཧོང་ཀོང་དམངས་གཙོའི་ལས་འགུལ་སྤེལ་མཁན་ཚོས་དབྱིན་ཡུལ་གྱི་གྲོས་ཚོགས་ལྷན་ཁང་གི་གྱང་ལྡེབས་དང་Tower of London གཉིས་ཀ་སོ་སོར་མཚན་གུང་བརྙན་འཕྲིན་གྱི་ལམ་ནས་རྒྱ་ནག་གཞུང་ལ་ངོ་རྒོལ་དང་སྦྲགས། རྒྱ་ནག་གིས་བཙན་གནོན་གྱི་སྲིད་བྱུས་ལག་བསྟར་བྱས་པ་འདིར་དབྱིན་ཇིའི་གཞུང་གིས་ལངས་ཕྱོགས་བརྟན་པོའི་སྒོ་ནས་རྒྱ་གཞུང་གི་བྱ་སྤྱོད་དེར་སྐྱོན་འཛུགས་བྱ་དགོས་པ་དང་། དེ་ཡང་བོད་ནང་བོད་མི་འབུམ་ལྔ་ཙམ་དམག་མིའི་སྒྲིག་འཛུགས་ལྟ་བུའི་འོག་ལས་རྩོལ་སྐུལ་འདེད་ཀྱི་སྦྱོང་བརྡར་ཆེད་བཀག་སྐྱིལ་བྱེད་བཞིན་ཡོད་པ་དང་། ཁོང་ཚོར་དམར་ཤོག་གི་ཆབ་སྲིད་ཀྱི་སློབ་གསོ་བརྒྱབ་པ་སོགས་ཀྱི་བྱ་སྤྱོད་འདིར་དབྱིན་གཞུང་གིས་རྒྱ་ནག་དམར་པོའི་གཞུང་ཐོག་དམ་དྲག་གི་སྲིད་བྱུས་ལག་བསྟར་དགོས་ལུགས་ཀྱི་འབོད་སྐུལ་གནང་འདུག། གཞི་རྩའི་དེ་རིང་གི་དུས་ཚིགས་འདི་དང་བསྟུན་ནས། འཛམ་གླིང་གི་རྒྱལ་ཁབ་25་ཙམ་གྱི་ནང་ཉིན་བརྒྱ་དུས་གཅིག་ཏུ་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་འདི་སྤེལ་གནང་ཡོད་པ་རེད་འདུག། ཨ་རིའི་གྲོས་ཚོགས་མདུན་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་པ་དང་ཡུ་གུར་སོགས་མི་གྲངས་200་ཙམ་གྱིས་རྒྱ་ནག་དམར་ཤོག་གཞུང་བཙུགས་ནས་རྒྱལ་སྟོན་དུས་ཆེན་ཉིན་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པའི་སྐོར། འདི་གའི་ནིའུ་ཡོག་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ནས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་ནི་རྒྱ་ནག་གི་ཁྲིམས་འགལ་གྱིས་བཙན་བཟུང་བྱས་ཡོད་པ་དང་། ཡུ་གུར་བ་ས་ཡ་མང་བོ་བཙོན་འཇུག་མནར་གཅོད་གཏོང་བཞིན་པ་དང་། ཧོང་ཀོང་གི་གཞི་རྩའི་རང་དབང་འཕྲོག་པ་དང་། ལྷོ་སོག་པོའི་རིག་གཞུང་དང་སྐད་ཡིག་རྩ་མེད་གཏོང་བཞིན་པ་དང་། རྒྱ་ནག་གིས་ཐའེ་ཝན་ལ་འཇིགས་སྐུལ་གཏོང་བཞིན་པ་མ་ཟད། རྒྱ་ནག་ནང་གི་ཁྲིམས་རྩོད་པ་དང་འཐབ་རྩོད་པ་མང་བོ་གར་སོང་ཆ་མེད་དུ་འགྱུར་བཞིན་པའི་གནས་སྟངས་ཤིག་གི་འོག་ལ་གནས་ཡོད་པས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ཞིག་བཙུགས་ནས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ལ་དམིགས་བསལ་གྱིས་ལྟ་ཞིབ་བྱེད་དགོས་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དེ་ལོ་རྒྱུས་ལྡན་པའི་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། བོད་དེ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བཙན་བཟུང་བྱས་ཡོད་པ་ངོས་འཛིན་བྱས་པའི་སྒོ་ནས། བོད་མིའི་མ་འོངས་པའི་ཆབ་སྲིད་ཀྱི་བདག་དབང་ལ་རྒྱབ་སྐྱོར་བྱེད་དགོས་པའི་དགོས་འདུན་ཁག་ཅིག་བཏོན་ཡོད་པ་རེད། དེ་ཡང་ལས་འགུལ་འདི་གོ་སྒྲིག་བྱེད་མཁན་ས་གནས་གཞོན་ནུའི་ཚོགས་གཙོས་བརྗོད་དོན་ལ། སྤྱི་ཟླ་10་པའི་ཚེས་1་དེ་དེ་རིང་ནས་བརྩིས་པའི་ལོ་71་གི་གོང་ལ་ཡ། འཛམ་བུ་གླིང་ནང་ལོགས་ལ་ཡ་ཆེས་འཇིགས་སུ་རུང་བ་དང་ཆེས་གདུག་རྩུབ་ཆེ་བའི་སྲིད་གཞུང་རྒྱ་ནག་དམར་པོའི་གཞུང་ད་ང་ཚོས་རྡོག་རྡོག་ར་བ་བཤད་པ་ཡིན་ན་འཇིགས་སྐུལ་རིང་ལུགས་ཀྱི་སྲིད་གཞུང་དེ་འགོ་བཙུགས་པའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོས་དེ་རིང་དེ་བོད་པ་རེད། ཡུ་གུར་རེད། སོག་པོ་རེད། ད་ག་ནང་བཞིན་རྒྱ་མི་རེད། ཧོང་ཀོང་རེད། ཐའེ་ཝན། ཁ་ཛ་ཁི་སི་ཐན། ང་ཚོ་འདི་འདྲས་ཀྱི་མི་རིགས་དང་ཚོགས་པ་མང་པོ་ཞེ་པོ་ཅིག་དེ་འཛོམས་བྱས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡ། རྒྱ་ནག་དམར་པོའི་གཞུང་ལ་ཡ་དབང་སྒྱུར་དང་བཙན་གནོན་མཚམས་འཇོག་བྱེད་དགོས་ཡོད། རྒྱ་ནག་དམར་པོའི་གཞུང་དབང་ཆ་ནས་མར་བབས་དགོས་ཡོད་ཟེར་ནས་དེ་རིང་དེ་ང་ཚོས་དགོས་འདུན་དུ་སྤེལ་བྱས་ལས་འགུལ་སྤེལ་དགོས་རྒྱུ་མཚན་འདི་རེད་བྱས་ནས་འདི་ཞུ་ཡ་ཡིན་ལགས། དེ་བཞིན་ལས་འགུལ་འདི་ལ་མཉམ་ཞུགས་བྱེད་མཁན་ལྷོ་སོག་པོའི་མི་རིགས་ཡིན་པ་ཞིག་གིས། ཉེ་བའི་ཆར་རྒྱ་ནག་གཞུང་གིས་ལྷོ་སོག་ནང་དུ་སོག་སྐད་རྩ་མེད་གཏོང་བཞིན་པ་དེ་ནི་སོག་པོའི་ངོ་བོ་རྩ་མེད་གཏོང་རྒྱུའི་སྲིད་ཇུས་ཤིག་ཡིན་པས། དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་དང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། དེ་བཞིན་ཁེ་ན་ཌ་ནས་བོད་པ་དང་ཡུ་གུར་བ་སོགས་ཀྱིས་རྒྱ་ནག་གཞུང་གིས་གདུག་རྩུབ་ཅན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པར་ངོ་རྒོལ་ལས་འགུལ་སྤེལ་ཡོད། འདི་གའི་ཁེ་ན་ཌའི་གསར་འགོད་པ་ཨོ་རྒྱན་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། I said world leaders! World leaders! Shame on CCP! Shame on CCP! འདི་ཚེས་1་གི་ཉིན་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྟོན་ཉིན་མོ་དང་སྟབས་བསྟུན་ནས་རྒྱལ་སྤྱིའི་ལས་འགུལ་ཉིན་མོར་ངོས་འཛིན་གྱིས་སན་ཇོར་ཇི་རུ་གནས་པའི་རྒྱ་ནག་ཚོང་འབྲེལ་དོན་གཅོད་ལས་ཁུངས་མདུན་ཉིན་རྒྱབ་ཕྱག་ཚོད་2་པ་ཙམ་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་བར་ཁྱོན་མི་གྲངས་300་ལྷག་ཙམ་ཞིག་གིས་ལྷན་ཞུགས་གནང་འདུག། སྐད་འབོད་ཀྱི་ལས་འགུལ་དེ་བཞིན་གོ་སྒྲིག་གནང་མཁན་ཚོགས་པ་ཁག་12་ཐུན་མོང་གིས་མཉམ་ཞུགས་གནང་ནས་ལས་འགུལ་སྤེལ་བ་ཞིག་ཡིན་སྐོར་ཁེ་ན་ཌ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངེས་སྟོན་འགན་འཛིན་གཡུ་སྒྲོན་མཚོ་མོ་ཚང་ལགས་ནས་གསུངས་བྱུང་། དེ་ཊོ་རོན་ཊོ་ལ་ཚོགས་པ་12། ད་ཧོང་ཀོང་། East Turkestan། ཅའི་ན་ཁོ་རང་ཚོ་གི་ཌི་མོ་ཀི་ར་སི་གུ་རུབ་སི་དེ་ནང་བཞིན་ཐའེ་ཝན་གུ་རུབ། ཨ་ནི་བོད་པ་གུ་རུབ་ཚང་མ་ང་ཚོ་12་འཛོམས་བྱས་དེ་ལ་ད་གོ་ལོ་བལ་ཌེ་ཨོཕ་ཨེག་ཤན་ཚོགས་ཡོད་རེད། དེ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་ནས་མཉམ་རུབ་ཀྱི་ལས་འགུལ་འོག་དགོས་འདུན་ཁག་འཛམ་གླིང་ཡོངས་ལ་མངོན་ཐུབ་པ་དང་ལྷན་དུ་ས་གནས་སོ་སོའི་གྲོས་ཚོགས་འཐུས་མི་ལ་རེ་འདུན་གྱིས་རྒྱ་གཞུང་གི་བྱ་སྤྱོད་ལ་གནོན་ཤུགས་གནང་དགོས་པ་སོགས་ཀྱི་གཏམ་བཤད་གནང་སོང་། ཡང་རྒྱ་གཞུང་གི་རྒྱལ་སྟོན་ཉིན་མོར་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནཱ་ཝོ་ལགས་ནས་གཏམ་བཤད་གནང་བར་ཁོང་དང་འདྲ་བའི་མི་རིགས་གཞན་གྱིས་རྒྱ་ནག་གི་བྱ་སྤྱོད་ལ་གཟིགས་བཞིན་ཡོད་པ་དང་། དེ་མིན་མི་རིགས་མི་འདྲ་བ་ཁག་གི་གནད་དོན་ཙམ་མ་ཡིན་པ་རྒྱ་མི་རིགས་ཀྱི་གནད་དོན་ཞིག་ཡིན་པ་ཤེས་ནས་རྒྱ་གཞུང་གི་འགྲོ་བ་མིའི་ཐོབ་ཐང་དང་དེ་བཞིན་རང་དབང་བཅས་ལ་གཏམ་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། ཕྱི་ལོ་2019་ལོའི་ལོ་མཇུག་བར་མཚོ་སྔོན་ཞིང་ཆེན་ཡོངས་ནས་དབུལ་ཕོངས་ངལ་རྩོལ་ནུས་ཤུགས་གནས་སྤོ་བྱས་ཏེ་ལས་ཀར་ཞུགས་པའི་མི་གྲངས་10236300་ཡོད་པ་བཀོད་འདུག། དེ་བཞིན་ཀན་སུའུ་ནས་ཕྱི་ལོ་2015་ནས་ཕྱི་ལོ་2020་ལོའི་བར་ཀན་ལྷོ་ཁུལ་ཡོངས་སུ་དབུལ་ཕོངས་ཀྱི་མི་གྲངས་102500་ལྷག་དམིགས་འབེན་དུ་བཟུང་ནས་ངལ་རྩོལ་བར་སྦྱོང་བརྡར་སྤྲད་དེ་ངལ་རྩོལ་བ་77000་ལྷག་ལ་སྦྱོང་བརྡར་ཐོབ་ཡོད་པ་བཀོད་འདུག། ལྷག་པར་དུ་མཚོ་སྔོན་ནས་དབུལ་སྐྱོར་གྱི་ས་གནས་གཙོ་བོར་འཛིན་པའི་རྨ་ལྷོ་ཁུལ་རྩེ་ཁོག་རྫོང་དུ་གཞིས་སྤོས་ས་གནས་34་བཙུགས་ནས་འབྲོག་ཁྱིམ་4394་དང་མི་གྲངས་16800་ 832་གནས་སྤོར་བྱས་ནས། དེ་དག་ཁྲོད་དུ་དུང་དཀར་གཞིས་ཁུལ་ཞེས་པ་ཞིག་དམིགས་སུ་བཀར་ནས་རྒྱ་ནག་གི་གསར་འགྱུར་དྲ་བ་ཞེས་པའི་ཐོག་བསྒྲགས་ཡོད་པ་རེད། གཤམ་ནས་བཀྲ་ཤིས་དབང་ཕྱུག་ལགས་ནས་བོད་རང་སྐྱོང་ལྗོངས་ནང་བོད་མི་ས་ཡ་ཕྱེད་ཀ་ལྷག་ལ་བཙན་ཤེད་ཀྱིས་བཟོ་གྲྭའི་ནང་ལས་ཀ་བྱེད་ཀྱི་འཇུག་གི་ཡོད་པའི་སྐོར་གྱི་སོགས་ཀྱི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ཤིན་ཅང་འདྲ་བའི་བོད་ནང་བོད་མིའི་ཐོག་ལྟ་རྟོག་ཞིབ་བཤེར་གྱི་ལས་དོན་ཚགས་ཚུད་དུ་གཏོང་ཆེད། བོད་ནང་གི་གྲོང་ཁྱེར་ཆེ་ཤོས་གསུམ་པ་ཆབ་མདོ་ཁུལ་གྱི་བོད་མི་གྲུང་འབུམ་5་ཁྲི་ལྷག་གི་ལུས་ཟུངས་སྦུག་ཕྲན་ནང་ཡོད་པའི་རྒྱུད་རྒྱུའམ་དབྱིན་སྐད་དུ་DNA་ཞེས་པ་བསྡུ་རུབ་བྱས་ཏེ། ལྟ་སྲུང་གི་ལས་གཞི་ཚོད་ལྟ་བྱས་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ཟླ་9་པའི་ཚེས་30་ཉིན་འདོན་སྤེལ་གནང་བའི་དམིགས་བསལ་སྙན་ཐོའི་ནང་གསལ་སྟོན་གནང་ཡོད་པ་རེད། ལས་གཞི་དེའི་ནང་དུ་སྲིད་གཞུང་གི་སྡེ་ཁག་རིམ་པ་དང་དགོན་སྡེ་ཁག་ཞིང་འབྲོག་གི་སྤྱི་ཚོགས་ཁག་ཚང་མ་བཅུག་ནས་ཡུལ་མི་ཚོའི་མཛུབ་ཆས་དང་ཁྲག་རིགས། མིག་ཤེལ་སོགས་ཚུད་པའི་ཆ་འཕྲིན་བསྡུ་ལེན་བྱས་འདུག། That are really nothing more than the wholesale reshaping, you know, of the social, economic, cultural. འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་འགན་འཛིན་སོ་ཕི་རི་ཆར་སན་ལགས་ཀྱིས། འདི་ནི་རྒྱ་ཁྱབ་ཀྱི་ཐོག་ནས་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་གི་ངོ་བོ་རྣམས་བཟོ་ལྟ་གསར་པ་བཟོ་བའི་བརྒྱུད་རིམ་ཞིག་ཏུ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་སྙན་ཐོའི་ནང་ལ་ད་དུང་། དྲ་མིག་ཅན་གྱི་དོ་དམ་གཏན་འབེབས་འོག་ཏུ། ཁུལ་དང་རྫོང་ཆ་བགོས་ཀྱིས་ལྟ་རྟོག་དང་དོགས་ཟོན་མྱུལ་ཞིབ་བྱས་ནས། དོགས་གཞིའི་འོག་ས་གནས་ཁག་ཏུ་དམངས་ཕན་ཉེན་རྟོག་ལས་དོན་ཞབས་ཞུ་ས་ཚིགས་ཟེར་བ་སྟོང་ཕྲག་མང་པོ་བཙུགས་ནས། བརྙན་མིག་པར་ཆས་སྤྱད་དེ། མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ཞིབ་བཤེར་བྱེད་མུས་ཡིན་པ་བཀོད་པ་མ་ཟད། ད་དུང་བོད་ལྗོངས་ཀྱི་གྲོང་སྡེ་5464་ནང་དམངས་ཕན་ཉེན་རྟོག་ལས་དོན་ཞབས་ཞུ་ས་ཚིགས་འཛུགས་འཆར་ཡོད་པ་བཀོད་ཡོད་པ་རེད། ཤིན་ཅང་གི་རྒྱ་ནག་དམར་ཤོག་འགོ་ཁྲིད་ཁྲེན་ཆོན་གོ་2011་ནས་2016་བར་བོད་ནང་དུ་ཡོད་པའི་སྐབས། བོད་ཀྱི་ས་ཁྱོན་ཁག་ཏུ་གོང་ས་ཏཱ་ལའི་བླ་མ་མཆོག་གི་མཚན་ཙམ་ཡང་ཐོས་རྒྱུ་མེད་པ་བཟོ་དགོས་པའི་བཀོད་ཁྱབ་བཏང་བ་དང་། དེ་བཞིན་བོད་མི་ངོ་རྒོལ་བར་རྡུང་རྡེག་ཆེད། བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་དམངས་ཕན་ཉེན་རྟོག་ས་ཚིགས་བཟོས་པ་དྲ་མིག་འོག་བོད་མི་རྣམས་བཅུག་པའི་ལས་གཞི་རྒྱ་སྐྱེད་སྤེལ་བ་དང་། ཁོ་པར་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་གདེང་འཇོག་བྱས་པ་ཡང་བྱུང་ཡོད་པ་རེད། But to steadily infiltrating into aspects of culture and religion that states have. རྒྱ་ནག་གཞུང་གིས་དམངས་ཕན་ཉེན་རྟོག་ས་ཚིགས་མང་དུ་བཏང་པ་ཙམ་མ་ཡིན་པར། རྒྱ་ནག་གཞུང་གི་ལས་བྱེད་རྒན་ཡོལ་ཟིན་པ་རྣམས་མཆོད་མཇལ་སྐོར་བ་སོགས་ལ་བསྐྱོད་མི་ཆོག་པའི་དམ་དྲག་བྱས་པ་ནི། གཞུང་གི་བདག་དབང་ཐོབ་ཐང་གང་ཡང་མེད་པའི་བཀག་སྡོམ་གྱི་ལས་གཞི་ཞིག་སྤེལ་བ་རེད་ཅེས་སོ་ཕི་རི་ཆར་སན་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག། འདས་པའི་ལོ་གཅིག་ནང་རྒྱ་ནག་གཞུང་གིས་བོད་ནང་བོད་མི་ས་ཡ་ཕྱེད་ཀ་ལྷག་ལ་བཙན་དབང་ཐོག་ནས་དམག་དོན་འདྲ་བའི་ངལ་རྩོལ་སྦྱོང་བརྡར་སྤྲད་ཡོད་པ་ནི། རྒྱ་ནག་གཞུང་གིས་2020་ལོའི་དབུལ་སྒྲོལ་འགག་སྒྲོལ་མིང་ཐོག་གི་བོད་ཀྱི་གྲོང་གསེབ་དང་གྲོང་ཁྱེར་ཁག་ནང་དབུལ་ཕོངས་མེད་པ་བཟོ་བའི་དཔལ་འབྱོར་འཛུགས་སྐྲུན་གྱི་ལས་གཞི་འདི་ཡི་ལོ་མཐའ་མ་ཡིན་པས་ཚ་ཚ་འུར་འུར་བྱས་པ་ཡིན་པ། ཨ་རིའི་Jamestown ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་Adrian Zenz ལགས་ཀྱི་རྩོམ་ཡིག་ནང་བཏོན་ཡོད་པས། བོད་ནང་བོད་མི་བརྒྱ་ཆ་80་ཞིང་འབྲོག་ལ་བརྟེན་ནས་འཚོ་བའི་མདུན་ལམ་འཚོལ་སྙེག་བྱེད་བཞིན་པ་རྣམས་ལ་ཉེན་ཁ་ཆགས་པ་དང་། འདི་ནི་བོད་གནས་ཉམས་ཞིབ་པ་ཚོས་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་བའི་ཉེན་ཚབས་ཤིག་ཏུ་ཡང་བརྩི་བཞིན་ཡོད་པ་རེད། བོད་པའི་འཚོ་གནས་ཁོ་རང་དོ་ཕོག་འགྲོ་དུས། བོད་པའི་འཚོ་གནས་དང་བོད་པའི་དཔལ་འབྱོར་གྱི་འགྲོ་སྟངས་དང་དེ་ག་ཚང་མ་ལ་དོ་ཕོག་ཅིག་འགྲོ་བསྡད་དུས། རང་བཞིན་གྱིས་ཨ་ནི་བོད་པའི་ཅིག་སྲོལ་རྒྱུན་གྱི་ད་དེ་ཚོ་དང་། ལྷག་པར་དུ་བོད་པའི་སྔོན་མ་གི་ཅིག་རིག་གཞུང་གི་ངོ་བོ་ཡིན་རྒྱུ་དེ་ཚང་མ་ལ་བརླག་འགྲོ་ཡ་ཅིག་དང་། ཐ་ན་ཅིག་བོད་པའི་ས་ཁུལ་དེ་ཚོའི་ནང་ལོགས་ཀྱི་ཅིག་བོད་པ་རང་གི་ངོ་བོ་ལྡན་པའི་ཨ་ནི་ད་ག་རེ་ཡིན་ནའི་དཔལ་འབྱོར་འཛུགས་སྐྲུན་ཡིན་ནའི་རེད། ཆོས་དང་རིག་གཞུང་ཡིན་ནའི་རེད། ཚང་མ་ལོག་ལ་ཨ་ནི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག། Vocational training is just one piece of it, is clearly designed to reshape. ལས་འཚོལ་སྦྱོང་བརྡར་ཟེར་བ་འདི་ནི་རྒྱ་ནག་གཞུང་གིས་དཔལ་འབྱོར་འཛུགས་སྐྲུན་གྱི་ལས་གཞི་གཉེར་བའི་ཆ་ཤས་དུམ་བུ་གཅིག་ཡིན་པ་དང་། འདི་ནི་ས་གནས་བོད་མི་ཚོར་འབྲོག་ལས་དང་ཞིང་ལས་ལ་གཉེར་མི་ཐུབ་པ་བཟོ་བའི་འཚོ་བའི་གནས་བབ་ལ་བཟོ་ལྟ་གསར་པ་སྤྲད་པ་ཡིན་པ་སོ་ཕི་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། And the authorities want that for a couple of different reasons. They want people to be living in fixed locations. བོད་མི་ཞིང་འབྲོག་འཚོ་བར་བརྟེན་ནས་ཁ་འཐོར་ཡོད་པ་རྣམས་ས་གནས་གཅིག་ཏུ་བསྡུས་ཏེ། རྒྱ་ནག་གཞུང་གི་དཔོན་རིགས་ཚོས་ལས་སླ་པོའི་ངང་ལྟ་སྲུང་ཞིབ་བཤེར་ཆེད་དམིགས་པ་ཀྱང་རེད་ཅེས་འགྲེལ་བརྗོད་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེང་སྐབས་རྒྱ་ནག་གཞུང་གིས་ལྷ་ས་དང་རྫོང་ཁག་ཁག་ཅིག་ནང་མི་མང་ལ་སྟབས་བདེ་བསྐྲུན་ཆེད་ཉེན་རྟོག་ཁང་ཟེར་བ་ཆེད་འཛུགས་བྱས་ཏེ། ཉེན་རྟོག་པའི་གྲངས་འབོར་ཇེ་མང་དུ་གཏོང་བཞིན་ཡོད། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། སྣ་ཁ་ཚ་རྫོང་སུ་འདྲ་དེ་ཚོ་ལ་འདི་ཟུག་གི་བསྡད་པ་རེད། འདུག་སེ་རེད་ཁོ། ཁང་མིག་གཅིག་ལས་མེད་བྱས་ནས་དེའི་ནང་ཉེན་རྟོག་པ་ལྔ་དྲུག་དེ་ངས་ད་དཔེ་ལ་ཁང་པ་ཕུད་ར་མང་པོ་ཞེ་པོ་སྐྱིད་པོ་རེད། ད་འདི་སྐྱིད་དང་སྐྱིད་ཤོས་མེད་གང་རེད། ད་ལྟའི་ཆར་ལྷ་སའི་ཁུལ་གྱི་གཙོ་གནད་ཆེ་བའི་ས་ཁུལ་ཁག་ཅིག་ཏུ་མི་མང་སྟབས་བདེ་བསྐྲུན་ཆེད་ཉེན་རྟོག་ཁང་130་ལྷག་བཟོ་སྐྲུན་བྱས་ཡོད་པ་འགྲེལ་བརྗོད་གནང་ཡོད་ལ། དེང་སྐབས་རྒྱ་ནག་གཞུང་གི་སྲིད་ཇུས་འོག་བོད་ཁུལ་དུ་ཉེན་རྟོག་པ་མང་བོ་ཞིག་བསྡུ་རུབ་བྱེད་ཀྱི་ཡོད་པ་དང་། གལ་ཏེ་རང་ཉིད་སློབ་གྲྭ་ནས་ཐོན་པའི་ལག་འཁྱེར་དེ་ཉེན་རྟོག་པའི་ལག་འཁྱེར་ཡིན་ན། ལྷ་ས་ཁུལ་དུ་ད་སྐབས་ལས་ཀ་ཧ་ཅང་འཚོལ་བདེ་བོ་ཆགས་ཡོད་པ་འགྲེལ་བརྗོད་གནང་ཡོད། ཡང་ཉེ་ལམ་རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བར་གཞིགས་ན། ད་ལོའི་སྤྱི་ཟླ་9་པའི་ཚེས་23་ཉིན་བོད་ཀྱི་ལྷ་སའི་ཁུལ་དུ་གཞོན་ནུའི་ཉེན་རྟོག་སློབ་གྲྭ་ཐོག་མ་ཟེར་བ་ཞིག་གསར་འཛུགས་ཀྱི་སྒོ་ཕྱེ་ཡོད་པ་རེད། གཞན་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥེ་རི་ཆར་སན་ལགས་ཀྱིས། ཉེ་སྔོན་ཉེན་རྟོག་ས་ཚིགས་མེད་པའི་བོད་ཀྱི་ས་ཁུལ་སྤྱི་དང་དམིགས་བསལ་བོད་ཀྱི་གྲོང་གསེབ་ཁག་ཏུ་རྒྱ་ནག་གཞུང་གི་སྤྱི་ཚོགས་བརྟན་ལྷིང་གི་མིང་ཐོག་ནས་ཉེན་རྟོག་ས་ཚིགས་བཙུགས་པའི་བྱ་སྤྱོད་ཐད་འགྲོ་བ་མིའི་ལྟ་ཞིབ་ཚོགས་པར་བློ་འཚབ་ཡོད་པ་མ་ཟད། དེ་ནི་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་སྔར་ལས་ལྷག་པར་དམ་དྲག་བྱེད་པའི་སྲིད་ཇུས་ཤིག་ཡིན་པར་ངོས་འཛིན་གནང་གི་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2021་ལོའི་སྲིད་སྐྱོང་དུ་བདམས་ཐོན་བྱུང་བ་ཡིན་ན། མ་འོངས་ལས་དོན་བྱེད་འཆར་ཁག་གི་སྲིད་ཇུས་ཐད་ཀྱི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། གཤམ་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་གཏོང་གི་རེད། ལོ་ངོ་33་ལྷག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁག་གི་ནང་ཆབ་སྲིད་དང་འཛིན་སྐྱོང་། ཤེས་ཡོན། སྤྱི་ཚོགས་ཞབས་ཞུ་བཅས་ལ་བརྟེན་ནས་དེ་སྔོན་ནས་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གིས་ལངས་དགོས་པའི་འབོད་སྐུལ་ཞུས་པ་ལྟར་ལངས་པ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་ཆབས་ཅིག་སྲིད་སྐྱོང་དུ་འདེམས་ཐོན་བྱུང་ན་མ་འོངས་ལས་དོན་བྱེད་འཆར་ཁག་གི་སྲིད་བྱུས་བསྒྲགས་གཏམ་ཞིག་སྤེལ་བའི་ནང་འཛིན་སྐྱོང་ཚགས་ཚུད་དང་འཐབ་རྩོད་རྒྱུན་སྐྱོང་། སྤྱི་ཚོགས་སྲ་བརྟན། དཔལ་འབྱོར་འཐབ་རྩོད་བཅས་བཞི་ལ་དབྱེ་སྟེ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་རྣམས་ལ་ལས་དོན་ཚགས་ཚུད་ཡོང་ཐབས་ཀྱི་མཐུན་རྐྱེན་སྦྱོར་ཐབས། ཚོང་པ་ཆེ་ཆུང་ཁག་ལ་ལམ་སྟོན་དང་མཐུན་རྐྱེན་སྦྱོར་སྤྲོད་མཚོན་པའི་ལས་འཆར་ཁག་ཅིག་ཡོད་པ་གསུངས་གནང་སོང་། བལ་ཡུལ་དང་འབྲུག་གི་ནང་ལ་བོད་མི་མང་པོ་ཡོད་རེད། ཡིན་ནའི་ང་ཚོའི་ད་ལྟའི་དུས་ཚོད་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་བྱས་ནས་གསུང་ཤོར་བ་དང་། ཨ་ནི་མཉམ་དུ་ལ་ཡ་ཨོ་སི་ཨོ་སི་འགྲིགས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 ་མེད་ན་ཙམ་མ་གཏོགས་དངོས་སུ་ད་ང་ཚོ་ཅིག་ཕ་གིར་ལ་ཡ། རྒྱ་མིའི་གནོན་ཤུགས་ཡོང་གི་ཡོད་རེད་དེ། རྒྱ་མིའི་གནོན་ཤུགས་འདུག་ཅེས་ཞུ་བ་ཙམ་མ་ཡིན་པའི་གི་ང་ཚོས་སྙོབ་བྱས། བརྒྱུད་ལམ་སྣ་ཚོགས་ནས་སྙོབ་བྱས། ང་རང་ཚོ་གི་ཐད་ཀར་སྙོབ་གི་མེད་པ་ཡིན་ནའི་ང་རང་ཚོ་གནས་ཚང་རྒྱ་གར་འདི་རྒྱ་གར་བལ་ཡུལ་འབྲུག་གཉིས་ལ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། དེའི་བརྒྱུད་ལམ་ནས་སྙོབ་བྱས་བོད་མི་དེ་གས་དེ་ལ་ཡ་གང་ལྟར་ཕ་གིར་ལ་ཡ་ལག་འཁྱེར་མ་རག་མཁན་ནས་རེད། དཀའ་ངལ་ཡོད་མཁན་དེ་གས་དེ་ལ་ཡ་ཏག་ཏག་སྙོབ་ཐུབ་པ། ཡིག་ཆའི་དཀའ་ངལ་མེད་པ་དང་མཐུན་འགྱུར་ཏག་ཏག་རག་ཐུབ་པ་བྱེད་དགོས་ཡ་དེ། ཨ་ནི་རྒྱ་གར་བལ་ཡུལ་དང་འབྲུག་གཉིས་ལ་ཡ་ང་ཚོས་སྙོབ་ཐབས། བོད་མིའི་འཐབ་རྩོད་དང་ཆབ་སྲིད་རྒྱུན་སྐྱོང་ཐད་ལ་ལས་འཆར་ཁག་ཅིག་ཡོད་པ་ངོ་སྤྲོད་འདི་ལྟར་གནང་སོང་། བོད་ཀྱི་གནད་དོན་ཐོག་ལ་ཡ་གྲོས་ཆོད་100་ལྷག་བཞག་ཡོད་ཅེས་ངས་ད་ལྟ་གོང་དུ་འགྲེལ་བརྗོད་ཞུས་ཚར་རེད། དེ་བཞིན་མཇུག་སྐྱོང་དང་འབྲེལ་བའི་ཐོག་ལ་དམིགས་བསལ་ཚོགས་ཆེན་ཞིག་བསྐོང་གནང་རྒྱུ་བྱས། ལྷག་པར་དུ་བོད་རྒྱ་འབྲེལ་མོལ་ཚོགས་ཆུང་འདི་གལ་ཆེ་ཤོས་རེད། རྒྱ་མི་གི་ཀྲུང་དེ་ས་དེ་རེད། བོད་རྒྱ་འབྲེལ་མོལ་ཚོགས་ཆེན་འདི་ནང་ལ་ཚོགས་ཆུང་འདི་ནང་ལ་ང་ཚོའི་མི་རབས་རྒན་པ་མང་པོ་བཞག་ཡས། སྔོན་མ་ཉམས་མྱོང་ཅན། བཀའ་ཟུར། ཉམས་མྱོང་ཡོད་མཁན་ཁོ་རང་ཚོ་ག་ལ་གང་འཚམ་ཅིག་བཞག་དེ་ནས་ང་ཚོ་དེང་དུས་ཀྱི་ཉམས་མྱོང་ཡོད་མཁན། དེང་དུས་ཀྱི་རྒྱལ་སྤྱིའི་ཉམས་མྱོང་ཡོད་མཁན་འདི་བོད་རྒྱ་གྲོས་མོལ་ཚོགས་ཆུང་ནང་ལ་ཡ་དངོས་གནས་ཅིག་ག་ལ་གང་འཚམ་ཅིག་ཐོག་ནས་ཨ་ནི་ད་ང་ཚོ་ཡང་བསྐྱར་འབྲེལ་བ་ག་འདྲས་མཐུད་དགོས་ཀྱི་འདུག་ང་རང་ཚོ་ཐད་ཀར་བརྒྱུད་ནས་མཐུད་ཐུབ་ཡ་འདུག་གཞན་དག་གི་བརྒྱུད་ནས་མཐུད་ཐུབ་ཡ་འདུག་དེ་འདྲས་ཀྱི་ཨ་ནི་གོམ་པ་མང་པོ་རྒྱབ་ཡ་ཡོད་རེད། གཞན་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ལས་འཆར་དང་འབྲེལ་བའི་སྐོར། གཞིས་ལ་ཡོད་པའི་བོད་མི་ས་ཡ་4་ལྷག་ཞིག་གིས་བོད་དང་བོད་མི་རིགས་དང་། སྐྱབས་མགོན་རིན་པོ་ཆེ་བོད་ལ་གང་མགྱོགས་གདན་ཞུས་ཀྱི་བཀའ་མོལ་མ་གཏོགས། ང་ཚོ་དེ་ལ་ཡ་ང་དང་ཁོ་དང་ངའི་མི་དང་ཁོའི་མི་ཟེར་བཀའ་མོལ་གནང་ལོང་ཡོད་མ་རེད། བཀའ་མོལ་གནང་ཡས་ཀྱི་དགོངས་པའི་ནང་ལ་ཡོད་མ་རེད། ང་ཚོ་ལ་ཡ་རེ་བ་བཅོལ་བསྡད་རེད། ང་ཚོ་ལ་ཡིད་ཆེས་བྱས་བསྡད་རེད། དེ་བཞིན་ཡང་དཔལ་འབྱོར་འཐབ་རྩོད་དེ་རོགས་ཚོགས་ཁག་གི་རོགས་རམ་མུ་མཐུད་ཡོང་ཐབས་དང་འབྲེལ་ནས་དཔལ་འབྱོར་འཐབ་རྩོད་ཀྱི་ལས་གཞི་དགོས་མཁོ་དང་བསྟུན་ནས་གནང་རྒྱུ་ཡིན་པ་གསུངས་གནང་སོང་། བཙན་བྱོལ་ནང་ལ་ཡ། ད་ལྟ་ང་ཚོ་དཔལ་འབྱོར་ལ་རོགས་པ་བྱེད་མཁན་ཡོངས་རྫོགས་ཀྱི་དམིགས་བསལ་ཚོགས་ཆེན་ཅིག་བསྐོངས་ནས་ད་ང་ཚོའི་ཐབས་ཇུས་འདི་ག་འདི་གི་ཐོག་ནས་ཨ་ནི་ག་འདྲས་རོགས་པ་བྱེད་དགོས་ཀྱི་འདུག་བྱས་ཏེ་བྱེད་སྟངས་བྱེད་ལུགས་དེ་ཁོང་ཚོའི་འཆར་གཞི་ལ་བཞག་བྱས་སྔོན་མ་དང་མ་འདྲ་བའི་འགྱུར་བ་ག་འདྲས་གཏང་དགོས་ཀྱི་འདུག་བྱས་བྱས་འོ་འདི་ག་འདི་གཅིག་ཡིན་བྱས་བྱས། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་མི་རི་ཀའི་གཞུང་ཚབ་ཆེན་མོས་སུད་སིའི་སྐུ་ཚབ་དོན་གཅོད་དང་མཇལ་འཕྲད་སྐབས་སུ་བོད་དོན་ཐད་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག་སུད་སིའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་དང་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་རྣམ་གཉིས་ཀྱིས་སྤྱི་ཟླ་9་པའི་ཚེས་30་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་མི་རི་ཀའི་སྐུ་ཚབ་ཆེན་མོ་སྐུ་ཞབས་ཨན་ཌར་སྦུར་སྦུར་གི་ལགས་དང་མཇལ་འཕྲད་གནང་སྐབས་སུ། ཁོང་ལ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་དང་། ངལ་རྩོལ་བསྒྱུར་བཀོད་ཁང་དུ་བོད་མི་འབུམ་གཅིག་ལྷག་བཅུག་དང་འཇུག་བཞིན་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་གྱིས་རྒྱ་ནག་གཞུང་གིས་ཕྱི་ལོ་1995ལོར་བཙན་ཁྲིད་བྱས་པ་ནས་བཟུང་ད་བར་གར་སོང་ཆ་མེད་དུ་གྱུར་ཏེ་ལོ་25འཁོར་བཞིན་པ། དེ་བཞིན་རྒྱ་ནག་གཞུང་གིས་ད་ལྟ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཐད་རྩོད་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་ནི་འཛམ་གླིང་ཞི་བདེ་ལ་ཉེན་ཁ་ཆེན་པོ་ཆགས་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་གནང་བར། ཨ་རིའི་གཞུང་ཚབ་ཆེན་མོ་མཆོག་གིས་ཐུགས་སྣང་དང་བཅས། བོད་མིའི་རང་དབང་འཐབ་རྩོད་ལ་མུ་མཐུད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་ཟེར། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་སྒང་ཏོག་ཏུ་གནས་སྡོད་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་བ་རྒྱལ་མཚན་སྦྱིན་པ་ལགས་ནས་བོད་ཀྱི་སྲོལ་རྒྱུན་ཐང་ག་དང་སྐུ་བརྙན་བཅའ་དངོས་ཐོག་བོད་ལུགས་རི་མོ་སོགས་བྲིས་ནས་འཚོ་རྟེན་སྐྲུན་བཞིན་ཡོད་པའི་ཐད། འདི་གའི་འབྲས་ལྗོངས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་གཏོང་གི་རེད། གཙོ་བོ་དེ་ངས་ཐང་ག་བྲིས་ཡོད་ར། ཨ་ནི་འདི་རྗེས་ད་དེ་ཤིང་ཚོན་ཡོད་ར། ཤིང་ཚོན་ཚོས་ཚོན་བཏང་ཡ་དང་ད་དགོན་པའི་གི་ད་སྡེ་བ་དེ་གར་ས་ཕྱི་ལོགས་ལ་ད་ཚོན་བཏང་ཡ་སོགས་པ་དེ་འདི་འདྲས་ངས་འདི་འདྲས་བྱེད་ཀྱི་ཡོད། ཨ་ནི་དེ་གར་ས་ཚོས་ཚོན་དང་ཨ་ནི་ཙོག་ཙེ་འདི་འདྲས་ཡོད་ར་ལ། འོ་འདི་ཚོ་ཚང་མ་བྲིས་ཀྱི་ཡོད་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ནི་བོད་དང་ས་འབྲེལ་ཡིན་པ་མ་ཟད། ལོ་རྒྱུས་ཐོག་ནས་བོད་དང་ཆོས་རིག་གཞུང་གང་ཅིའི་ཐད་འབྲེལ་བ་དམ་ཟབ་ཡོད་པའི་ས་ཁུལ་ཞིག་ཆགས་ཀྱི་ཡོད་སྟབས། ས་གནས་འདིའི་ནང་གནས་སྡོད་ཡུལ་མི་འབྲས་ལྗོངས་ཤར་པ་རྟ་མང་ལེབ་ཆ་ཚང་མས་རང་རང་སོ་སོའི་ཁྱིམ་ཚང་ནང་མཆོད་བཤམས་དང་ཐང་ག་སོགས་སྒྲིག་གཤོམ་གནང་རྒྱུའི་དར་སྲོལ་ཆེན་པོ་ཡོད་པ་མ་ཟད། ས་ཁུལ་དེའི་ནང་ནང་པའི་ལྷ་ཁང་དང་དགོན་པ་མང་པོ་ཡོད་སྟབས། བོད་ཀྱི་ལྷ་བྲིས་སྒྱུ་རྩལ་བ་ཚོ་ལ་ལས་ཀའི་གོ་སྐབས་ཡང་མང་པོ་ཐོབ་ཀྱི་ཡོད་པ་རེད་འདུག། སྡེ་བ་ད་ག་ལ་ན་ད་ནང་པ་མང་པོ་རེད་བ་ལ། འབྲས་ལྗོངས་ལ་འབྲས་ལྗོངས་ཚེ་ཀ་ཐོག་སྒང་གསུམ་ལ་མང་ཆེ་ནང་པ་རེད་བ་ལ། ཨ་ནི་ནང་པ་ཡིན་ཙང་ཨ་ནི་ད་སྡེ་བ་ལ་འདི་དཔེ་ཡག་པོ་འདུག། ད་ང་རང་ཚོ་ང་འདི་ཐང་ག་བྲིས་ཡ་ལ་ད་སེར་པ་ཡིན་ན་རེད། རྟ་མང་ཡིན་ན་རེད། བོད་པ་ད་ཡིན་པ་རེད་བ་ལ། འབྲས་ལྗོངས་པ། ཨ་ནི་ཁོ་རང་ཚོ་མང་ཆེ་ཡིས་ད་དེང་སང་ཐང་ག་བཞེངས་ཀྱི་འདུག་ཨ། ཐང་ག་བཞེངས་ཨ་ནི། མི་གྲོངས་ཡིན་ན་ད་སྐེད་པ་བཞེངས་ཡ་དེ་འདྲའི་ཡོད་ར་ལ། འོ་དེ་འདྲའི་ཨ་ནི་འོ་དེ་འདྲའི་མང་པོ་ཅིག་འདུག། རྒྱལ་མཚན་སྦྱིན་པ་ལགས་ནི་རྒྱ་གར་བྱང་ཤར་ཁུལ་དུ་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཤིག་ཡིན་པ་དང་། ཁོང་ཆུང་དུས་ནས་བོད་ཀྱི་རི་མོ་སོགས་བྲི་རྒྱུར་དོ་དབྱིངས་དང་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་པ་རེད་འདུག། ཁོང་ནས་རྡོ་རྗེ་གླིང་ནང་རྟེན་གཞི་བྱས་པའི་དགོན་བྱང་དགོན་པར་ལོ་5འི་རིང་བོད་ཀྱི་སྲོལ་རྒྱུན་ལྷ་བྲིས་སྒྱུ་རྩལ་ཐོག་སློབ་སྦྱོང་གནང་འགོ་བཙུགས་ཡོད་པ་དང་། དེ་ནས་ལོ་10ལྷག་ཀ་བློན་སྦུག་ཐར་པ་ཆོས་གླིང་དགོན་པར་ལྷ་བྲིས་དགེ་རྒན་ཕུན་ཚོགས་ཆོས་འཕེལ་ལགས་ཀྱི་དྲུང་ནས་ལྷ་བྲིས་སྒྱུ་རྩལ་གྱི་གཞུང་ལུགས་དང་སྲོལ་རྒྱུན་གྱི་ཕྱག་རྒྱུན་བཟང་པོ་རྣམས་སློབ་གཉེར་གནང་ཡོད་པ་རེད་འདུག། ཆུང་དུས་ནས་ད་རི་མོ་ལ་དགའ་བོ་ཡོད། ང་རང་རི་མོ་ལ་དཔེ་དགའ་བོ་ཡོད། ཨ་ནི་མཚམས་མཚམས་འདི་འདྲའི་ཆུང་ཆུང་སྐབས་སུ་སློབ་གྲྭ་ལ་འདི་འགྲན་བསྡུར་འདི་འདྲའི་ཡོང་དང་། འོ་འདི་འདྲ་ལ་མཚམས་མཚམས་མེ་ཏོག་འདྲ་བོ་བྲིས་ཡ་སོགས་འདི་འདྲ་ཡོད་ར་ལ། འོ་འདི་འདྲའི་བྲིས་དཔེ་དགའ་བོ་ཡོད། ཨ་ནི་འདི་རྗེས་ལ་ཨ་ནི་ང་རང་འདི་ག་རེ་ཟ། དར་ཇི་ལིང་ལ་ཡོད་ར་ལ། ཨ་ནི་སློབ་གྲྭ་ཅིག་ཡོད་རེད། དགོན་པ་རེད། དགོན་པ་ལ། ཨ་ནི་དགོན་པ་དང་སློབ་གྲྭ་གཉིས་ཆ་ཕ་གི་ལ་ཡོད་རེད། ཨ་ནི་ཕ་གི་དགོན་པའི་མིང་འདི་དགོན་བྱང་དགོན་པ་ཟེར་གྱི་ཡོད་རེད། རང་བུལ་དར་ཇི་ལིང་། འོ་འདི་ལ་ཨ་ནི་ལོ་5ཙམ་ངས་སྦྱངས་ཡིན། རྒྱལ་མཚན་སྦྱིན་པ་ལགས་ནས་ད་བར་སྲོལ་རྒྱུན་གྱི་རི་མོ་ཁོ་ན་མ་གཏོགས་དེང་དུས་ཀྱི་རི་མོའི་སྒྱུ་རྩལ་ཐོག་དེ་ཙམ་གྱི་དོ་དབྱིངས་གནང་གི་མེད་པ་དང་། དེ་ཡང་གཙོ་བོ་ཁོང་སྒེར་གྱི་བསམ་པར་ཐང་བྲིས་ནི་ལོ་བརྒྱ་ཕྲག་མང་པོའི་རིང་གི་ལོ་རྒྱུས་ལྡན་པའི་བོད་ཀྱི་སྒྱུ་རྩལ་ཞིག་ཡིན་དུས། གལ་ཏེ་དེང་དུས་དང་སྲོལ་རྒྱུན་གྱི་རི་མོ་མཉམ་དུ་འདུས་པ་ཡིན་ན། མ་འོངས་པར་བོད་ཀྱི་སྲོལ་རྒྱུན་ཐང་བྲིས་སྒྱུ་རྩལ་དེ་ཉམས་རྒུད་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་ཁོང་ནས་གསུང་གི་འདུག། གཙོ་བོ་དེ་ངས་གྲོང་གསེབ་ཁག་ནས་སྤུ་གུ་དེ་ཚོ་ཡོད་ར། ད་སྤུ་གུ་སྐྱོ་བོ་དེ་ཚོ་ཡོད་ར་ལ། སྤུ་གུ་སྐྱོ་བོ་དེ་ཚོ་ཁོ་རང་ཚོ་ལ་ཡིན་ཚེ་ད་ཁ་ཤས་ཡང་སློབ་གྲྭ་མ་འགྲོ་བྱས། ཨ་ནི་དེ་བ་ཡང་ཁ་ཤས་ཕ་མ་གིས་སློབ་གྲྭ་བཏང་མ་ཐུབ་དེ་འདྲ་བྱེད་ཀྱི་འདུག། ཁ་ཤས་ཡང་ལག་པ་མཁས་པ་དེ་འདྲ་ཡོང་གི་འདུག། ཁོ་རང་ཚོ་ལ་ཧ་གོ་གི་ཡོད་ས་མ་རེད། ད་ཁོ་རང་ལ་ཊེ་ལེན་ཊི་ག་ཡོད་པ་འདི་ཁོ་རང་ཧ་གོ་གི་མ་རེད། ཨ་ནི་འདི་ཁོ་རང་ཚོ་བསམ་ཚུལ་ཞུས་ཡོད། ང་རང་འདི་བསླབ་མཁན་དེ་འདྲའི་ད་ང་རང་གིས་ཁོ་ཚོ་ལ་འདི་རི་མོ་འདི་ད་ཁོ་རང་ཚོ་ལ་བསླབ་ཡ་དེ་འདྲའི་ང་རང་བསམ་བློ་ལ་ཞུས་ཡོད། ད་ལྟའི་ཆར་ཁོང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་བྱང་འབྲས་ལྗོངས་ཀྱི་མང་གན་ཞེས་པའི་ས་གནས་དང་ཅན་མ་རི་བཅས་སུ་ཁོང་གིས་བྲིས་པའི་ཐང་ག་དང་བོད་པའི་སྐུ་བརྙན་དང་ཅ་དངོས་འདྲ་མིན་ཐོག་བྲིས་པའི་བོད་ལུགས་རི་མོ། དེ་མིན་ནང་པའི་མཆོད་རྫས་འདྲ་མིན་གྱི་ཚོང་ཁང་གསུམ་ཙམ་ཕྱེ་ཐུབ་པ་བྱུང་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལྷན་རྒྱས་རྣམ་པ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རེད།